རྣམ་པ་ཚོས་གོང་དུ་གསན་པ་དེ་ནི་ཕྱི་ལོ་1989ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་སྐབས་དང་བསྟུན། གཡག་བེན་ཌའམ་གཡག་རོལ་ཚོགས་ཆེད་འཛུགས་གནང་མཁན་དྭང་ཟུར་རྒན་སངས་རྒྱས་ལགས་དང་། དང་སློབ་གནང་མཁན་རོལ་ཚོགས་སི་ནོ་ལའིན་གྱིས་འཆད་ཁྲིད་གནང་བའི་ཞི་བདེའི་རྟགས་མའམ། ཡོངས་གྲགས་སུ་བརྩེ་ཆེན་ཕྱག་ན་པདྨོ་ཞེས་པའི་གླུ་གཞས་དེ་རེད། ང་ཚོ་དམག་སྒར་ནང་ལ་ད་ལྟ་སི་ནོ་ལའིན་ཟེར་རུ་ཤོག་གི་ད་རོལ་ཆ་ཚོགས་པ་ཅིག་ཡོད་རེད། ནས་92དུ་བ་ནས་བཙུགས་བྱས་ག་82དུ་བ་ནས་བྱས་ཙང་ད་དེ་ནས་ཨ་ནི་ཕལ་ཆེར་89ཕྱི་ཟླ་10པའི་ནང་དུ་བ། དགུ་པ་10པའི་ནང་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་གསལ་བསྒྲགས་ཞུས་ཚར་བ་འཛམ་གླིང་ལ། ཨ་ནི་ང་ཚོའི་དམག་དཔོན་ཆེན་པོ་དེ་ད་རུ་ཤོག་ལ་ཡང་དེ་ཕེབས་པ་རེད། ལོ་འཁོར་གཟིགས་སྐོར་ལ་ཡང་། ད་མེ་མདའ་ཚ་ལོས་དང་དེ་འདྲའི་ལྟ་ཡག་གི་ཆེད་དུ་ཕེབས་དུས་ཨ་ནི་ཁོ་རང་གིས་ཨ་ནི་ག་ཚོད་རེད་ཐུགས་སྤྲོ་བཏང་དུས་ང་ཚོས་གཞས་བཏང་བྱེད་དུས་མཉེས་པོ་བྱུང་བྱས་ཨ་ནི་ད་ལོ་དཔེར་ན་མཛད་སྒོ་ཡོད་རེད་ཟེར་བྱས་ཙང་དེ་ཁྱེད་རང་ཚོ་བཏང་གི་ཡིན་ཟེར་བྱས་ཨ་ནི་ཁོ་རང་གིས་ཅིག་འདི་འདྲས་གསུང་དུས་ཙམ་པ་ཨ་ནི་ང་ཚོས་ད་ཅིག་གོ་སྐབས་རེ་འདི་བྱུང་དུས་ཨ་ནི། དེ་ལས་བསྟོད་དབྱངས་དེ་ལས་ཅིག་རྩོམ་ཐུབ་ན་བསམ་ནས་ཨ་ནི་རེ་བ་བྱས་པ་རེད། ང་ཚོ་འོ་ཐུགས་སུ་ཆེ་ནས་ད་ང་ཚོ་ག་ཚོད་རེད་དེ་དེ་ལ་ཡ་སྦྱོང་བརྡར་ར་བ་བྱས་བྱས་བྱས་ད་ཅིག་འོ་དེ་འདྲས་སུ་བྱས་ནས་ག་ལེ་དེ་ཆགས་པ་རེད། གཞས་དེ་དཔེར་ན་ཆ་བཞག་ན་དང་པོ་བཏང་ཡག་དེ་ཁོ་ཚོ་ངའི་རོགས་པ་ཕོ་གསར་ཚོ་ཁོ་ཚོས་བཏང་ན་བསམ་པ་རེད་ངས། ཡིན་ནའི་ད་ཁོ་ཚོས་བཏང་དུས་ཙམ་པ་ཅིག་ཁྱོན་ནས་དེ། ཡོང་གི་མི་འདུག་ཨ་ནི་ཁོང་ཚོ་བེད་ཉོབ་ནས་ད་གང་ལྟར་ཡོང་གི་མི་འདུག་ཟེར་བྱས་མཐའ་མ་བཞག་ཡག་བྱས་པ་རེད། ད་དེ་འདྲས་བྱས་ན་མ་བྱས། ང་ཚོས་དཀའ་ལས་དེ་ག་བརྒྱབ་ཚར་རེད་ད་དེ། ཨ་ནི་ངས་བཏང་དགོས་ཟེར་ལབ་ཡོད་ད་ཟེར་དུས་ཨ་ནི་ངས་བཏང་ད་བཏང་ཡག་རེད་ངས་བཏང་རེད། ཨ་ནི་དང་པོ་དེ་ཕུད་ར་དེ་ད་ཨ་ནི་མི་གའི་ལྡི་ལི་བསམ་ཡས་གླིང་གི་མཛད་སྒོ་དེ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་དངོས་སུ་ཕུལ་བའི་ཉིན་མོ་དེ་འོ་དེ་གཞས་དེ་ད་དང་པོ་ད་ག་རང་ཕུལ་ཡག་རག་སོང་བ། ཨ་ནི་དཔེ་མི་སྲིད་ཡག་པོ་བྱས་དེ་ལྡི་ལི་མི་མང་ཚོས་ཞེ་པོ་དགའ་པོ་བྱས་སོང་བ། ད་དེའི་རྗེས་ལ་ཨ་ནི་འདི་ད་རྡ་རམ་ས་ལ་ད་དངོས་གཞི་ཡང་ང་ཚོ་བོད་གཞུང་མང་གི་ད་མཛད་སྒོ་ཅིག་ཚུགས་གནང་དུས་ཙམ་པ་ཨ་ནི་འདིའི་ཕུལ་ཡག་གི་ད་གོ་སྐབས་ཅིག་བཏང་གནང་རོགས། དམག་སྒར་ནས་གུ་རུབ་ཚོགས་པ་གཉིས་ཡོད་རེད། ཨ་ནི་ང་ཚོ་བཏང་གནང་རྗེས་ད་དེ་བྱེད་དུས་ཨ་ནི་དང་པོ་དེ་ང་ཚོ་ལ་བཏང་ཤོག་ཟེར་བྱས་ཨ་ནི་ང་ཚོ་བཏང་ཡག་གོ་སྐབས་ཅིག་བྱུང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མཉེས་པོ་བྱུང་སོང་། ད་གཞུང་མང་ཚང་མ་དཔེ་ཨ་ནི་ད་བྱས་ཙང་འོ་འདི་གཞས་འདི། མིང་ཁོ་རང་ང་ཚོས་ཞི་བདེའི་རྟགས་མ་ཟེར་བཏགས་པ་རེད། འོ་འདི་ཕུལ་ཡག་བྱས་བྱས་འོ་འདི་ལས་ད་སྐལ་བཟང་གོ་སྐབས་རེད་འདི་ལས་རག་པ་རེད། སྔོན་མ་ང་ཚོའི་གི་བེན་ཌི་སི་ནོ་ལའིན་སི་བེན་ཌི་ལབ་ཆོག་རེད། གངས་སེང་རོལ་ཚོགས་ལབ་ཆོག་འོ་འདི་བེན་ཌི་གི་གཞས་ཅིག་བཟོས་རེད་ད། ད་བརྩེ་ཆེན་ཕྱག་ན་པདྨོ་ལབ་ཆོག་བརྩེ་ཆེན་ཕྱག་ན་པདྨོ། བཀའ་དགོངས་ཇི་བཞིན་སྒྲུབ་དང་། བོད་ལྗོངས་བདེ་སྐྱིད་ཉི་མ། སླར་ཡང་ཤར་བ་ཡོད་དོ། ཞི་བདེའི་རྟགས་མ་ཟེར་བྱས་དེ་མིང་དེ་དེ་ཕུལ་མཚན། ཨ་ནི་དེ་ན་ད་ཚིག་འདི་འདྲ་ཡོད་རེད་ད་ག་རེ། བརྩེ་ཆེན་ཕྱག་ན་པདྨོའི་བཀའ་དགོངས་ཇི་བཞིན་སྒྲུབ་དང་། བོད་ལྗོངས་སྐྱིད་པའི་ཉི་མ་སླར་ཡང་ཤར་ཡོང་ཡོད་དོ། དེའི་ཀོ་ར་སི་འདྲ་བོ་དེ་རེད། ཨ་ནི་དེ་ནས་སྟན་ཛ་དང་པོ་དེ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོར་ཞི་བདེའི་རྟགས་མ་ཕུལ་བ། ཚང་མས་སྤྱི་མོས་ཞུ་གི་འདུག་དགྲ་བོ་ངུ་སྐད་རྒྱག་གི་ཟེར་དེ་འདྲ་ཅིག་ཡོད་རེད། ད་ཏོག་ཙམ་ཁོ་ལ་བདེ་རུ་བཏང་བྱས། ཨ་ནི་དེ་ནས་རྟགས་མའི་ཕྱག་དངུལ་ཚང་མ་ད་གནང་རེད་བ། གསོལ་རས་གནང་། རྟགས་མའི་ཕྱག་དངུལ་ཚང་མ་བཀྲེས་སྐོམ་གདུང་བ་སེལ་ཕྱིར་ཞི་བདེའི་རྩ་བར་གནང་བས། ཨ་ནི་གདུང་བའི་དཀའ་ངལ་སེལ་སོང་ཟེར་གཉིས་བྱས། ཨ་ནི་གསུམ་པ་དེ་ལ་སི་ཊི་ལ་ད་ག་ཚོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཞི་བདེའི་རྟགས་མ་བཞེས་པར་ང་ཚོ་བོད་འབངས་ཡོངས་ནས་བཀྲ་ཤིས་སྨོན་འདུན་ཞུ་ལགས་ཟེར་བྱས་ད་ཀོང་གི་རེ་ཅུ་ལེ་ཤན་ཞུ་བ་སོགས་ཀྱི་འོ་དེ་ད་ལ་མཐའ་མའི་ཚིག་དེ་ལ་མི་མང་ཚོ་ཞེ་པོ་ཅིག་དགའ་པོ་བྱས་པས་དེ་བྱས་བྱས། དེ་ཡང་རྒན་སངས་རྒྱས་ལགས་ནས་ཆུང་དུས་རྒྱ་གར་དང་བོད་པའི་སློབ་གྲྭ་གཉིས་སུ་འགྲིམས་ནས། དགུང་ལོ་15ཙམ་ལ་དྭང་སློབ་ནང་མཉམ་ཞུགས་གནང་སྟེ། མེ་མདའ་དང་དྲག་རྩེར་འཛེག་མཁན་གྱི་སློབ་ཁྲིད་པ། དེ་བཞིན་རང་ཉིད་ཀྱི་དོ་དབྱིངས་ལྟར་གཞས་དང་རོལ་ཆ་གཏོང་བ་སོགས་ཀྱི་ཕྱག་ལས་གནང་སྟེ་བཅུ་དཔོན་དང་བརྒྱ་དཔོན་བཅས་ཀྱི་གོ་གནས་བཞེས་ཡོད་པ་མ་ཟད། དྭང་སློབ་ནས་དགོངས་པ་ཞུས་མཚམས་སུ་ཁོང་རང་ཉིད་ནས་གཡག་བེན་ཞེས་པའི་རོལ་ཚོགས་ཤིག་ཆེད་འཛུགས་གནང་ཡོད་པ་རེད། 82ནས་འགོ་བཙུགས་ནས་སི་ནོ་ལའིན་བྱས་བྱས་ང་ཚོ་དམག་སྒར་ལ་དེ་ཡོད་རེད་བ། དེའི་ནང་ལ་ངའི་རོགས་པ་དེ་ཚོས་ད་མིང་འདྲ་ཅིག་སྨོས་སུ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་གཅིག་ངས་འགོ་བཙུགས་རེད། དེ་ཡིན་དུས་ཙམ་པ་ད་དེ་ནས་འདི་རེད། ང་ཚོའི་རོགས་པ་གཅིག་ཐུབ་བསྟན་ཟེར་མཁན་ཅིག་ཡོད། ཨ་ནི་དེ་ནས་དོན་གྲུབ་ཟེར་མཁན་ཅིག་བྱས། ཚེ་དབང་འཇིགས་མེད་ཟེར་མཁན་ཅིག་བྱས། ཨ་ནི་ཕྱིས་སུ་དེ་ནས་རིན་པོ་ཆེ། ད་ལྟ་བཀྲ་ཤིས་ལྷུན་པོའི་རིན་པོ་ཆེ་ང་ཚོའི་བཀའ་བློན་བསྟན་འཛིན་དགེ་བྱེད་ལགས་ཀྱི་སྐུ་ཟླ་ད་ལྟ་ལྕམ་ཆོས་སྐྱིད་ལགས་ཀྱི་སྐུ་མཆེད་ཅིག་ཡོད་རེད། འོ་ང་ཚོ་ལྔ་ལ་བྱས་བྱས་དང་པོ་འདུག་སེ་བྱས་བྱས། ཨ་ནི་ད་སོ་སོ་དབྱིངས་ཡོད་པ་རང་རེད། འོ་འདུག་སེ་བྱས་བྱས་བཙུགས་བྱས། ཕྱིས་སུ་ཐུབ་བསྟན་འཛིན་ཟེར་མཁན་ཅིག་དང་། ཨ་ནི་དེའི་གཞུག་གུ་ལ་ད་ལྟ་མའི་ཀལ་ཟེར་མཁན་དང་ཅིག་ཕུར་བུ་ཚེ་རིང་ཟེར། ད་དེང་སང་དུ་བ་ཁོ་རང་ཨུ་རྒྱན་ག་ལེ་ཅིག་ལབ་ཀྱི་འདུག་དེ་བྱས་ལྷག་པ་ཟེར་མཁན་དང་ཁོ་ཚོ་ད་ཕུར་བུ་ཟེར་མཁན་དེ་འདྲས་ཁོ་ཚོ་ཁ་ཤས་ཞུ་སླེབས་རེད་བ། མཉམ་དུ་བཙུགས། དང་པོ་ང་ཚོ་ལྔ་དེ་བྱས་བྱས། འོ་འདུག་སེ་བྱས་ནས་ད་འགོ་ཞིག་བཙུགས། ཨ་ནི་དངོས་གནས་རྦད་དེ་ཞེ་པོ་འཆམ་པོ་དང་། ཚང་མ་ཨ་རག་འཐུང་མཁན་ཆང་རག་འཐུང་མཁན་དེ་འདྲས་ཡོད་མ་རེད། དེ་ཡིན་དུས་ཆང་རག་ད་ཨོ་ཕི་སར་མེས་དེ་འདྲས་ལ་ཡ་མཛད་སྒོ་དེ་འདྲས་ལ་བཏང་དུས་ཙམ་པ་ཨ་ནི་དེ་ཅིག་རེད་ག་རེ། རྔན་པ་དེ་ལ་ཨ་རག་བོ་ཏོལ་དེ་འདྲས་གསུམ་ཙམ་བཞི་ཙམ་དེ་འདྲས་གནང་གི་རེད། དེ་གས་ང་ཚོས་བསགས། ཨ་ནི་མར་ཆང་མ་ཚོ་ཚོ་ལ་བཙོང་བྱས། འོ་དེ་དངུལ་དེ་བསགས་བྱས་ཨ་ནི་ང་ཚོའི་ཅ་ལག་དེ་གས་དེ་ཡར་རྒྱས་གཏང་གི་གཏང་གི་གཏང་གི་བྱས། འོ་དེ་འདྲས་སེ་ང་ཚོ་དམག་སྒར་ནང་དུ་བྱས་རེད། དེ་ནས་ད་ལྟ་89ལོ་ལ་ཡ་ད་དེ་ཞི་བདེའི་གཟེངས་རྟགས་དེ་ཕུལ་ཡག་གི་གསུང་བཤད་ག་ཚོད་བསྟོད་དབྱངས་དེ་ཕུལ་ཡག་གི་གོ་སྐབས་དེ་རག་ཚར་དུས། ཨ་ནི་དཔེ་ཚང་མ་མཉེས་པོ་ཞེ་པོ་བྱུང་བྱས། ཨ་ནི་དམག་སྒར་ཡོངས་ལ་ཡ་ད་དཔེར་ན་རུ་ཤོག་ཚང་མ་ཨ་ནི་ཁོ་རང་ཚོ་གཞུང་རང་གིས་འགྲོ་སོང་བཏང་ནས་ཨ་ནི་དཔེ་དེ་མི་ཡ་རྡོག་རུག་བརྒྱབ། ཨ་ནི་སོ་སོ་གོ་སྐབས་སྤྲད་བྱས་གཞས་སྦྱང་ཡག་མ་གཏོགས་མེད་པ་བྱས། འོ་འདུག་སེ་བྱས་བྱས་ཚང་མ་ལ་ཡ་དེ་ཞེ་པོ་དར་ཁྱབ་བྱུང་བྱས། རྩ་བའི་གཡག་རོལ་ཚོགས་ཞེས་པ་དེ་༸གོང་ས་མཆོག་གི་བཀའ་དགོངས་ལྟར་ཆེད་འཛུགས་གནང་བ་ཞིག་ཡིན་པ་ཙམ་དུ་མ་ཟད། གང་ཉིད་མཆོག་ནས་རོལ་ཚོགས་ཀྱི་མིང་ལ་གཡག་ཞེས་གསོལ་རས་གནང་བ་ཞིག་ཡིན་པ་དང་། རྒན་སངས་རྒྱས་ལགས་རང་ཉིད་དམག་སྒར་ནས་དགོངས་པ་ཞུ་སྐབས་རྒན་ཕོགས་སུ་100000དང་། རང་ཉིད་ནས་བསགས་པའི་200000བཅས་ཁྱོན་ཕྱག་ལ་300000བསྣམས་ཀྱི་ཡོད་པ་དེས། མེག་ལོར་ནང་ཀེ་བལ་ཆེད་འཛུགས་གནང་སྟེ། རིམ་བཞིན་དངུལ་གསོག་སྒྲུབ་ཀྱིས་༸གོང་ས་མཆོག་ནས་ཁྲི་བདུན་གསོལ་རས་གནང་སྟེ། གཡག་རོལ་ཚོགས་ཀྱི་རོལ་ཆ་དེ་དག་ཉོས་པ་ཡིན་གསུང་གི་འདུག། ཡིན་ན་མ་ཅིག་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་ངོས་ནས་ཅིག་དེ་འདྲའི་རོལ་དབྱངས་ཚོགས་པ་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་ཟེར་བཀའ་གནང་། ཁྱེད་རང་བཙུགས་པ་ཡིན་པས་ཟེར། བྱས་ཙང་ཨ་ནི་དེ་ནས་ཨ་ནི་ང་མ་ག་ཚོད་རྩ་དགོངས་གནང་། ཨ་ནི་དེ་ནས་ངའི་རོགས་པ་ལྔ་ནང་ནས་ད་ལྔ་དྲུག་ནང་ནས་འདི་རེད། གཅིག་ངའི་གྲོགས་པོ་གཅིག་དོན་གྲུབ་ཟེར་མཁན་ཞིག་ཁོ་རང་ཨ་མི་རི་ཀ་ལ་ཕར་ཕྱིན་པ་རེད། ཁོ་རང་གི་དགའ་རོགས་དེ་འཐེན་བྱས། དེ་ནས་ད་ལྟ་ཆོས་སྐྱིད་ལགས་ཀྱི་སྐུ་མཆེད་དེ་ཐུབ་བསྟན་དགེ་ལེགས་རིན་པོ་ཆེ་དེ་ཨ་ནི་ཧྥ་རན་སི་ལ་པེ་རི་སི་ལ་ཡང་ཕར་ཕེབས་བྱས་པད་མ་ཐང་གསར་ཁང་འདི་གི་མེ་ནེ་ཇར་བྱས་བྱས་འདུག་སེ་བྱས། ཨ་ནི་ང་ཚོ་ད་ལྷག་མ་དེ་ལས་ཐུབ་བསྟན་བྱས། ཨ་ནི་བསྟན་འཛིན་ཟེར་མཁན་ཅིག་མར་ཡོང་དུས་ང་ཚོ་གསུམ་དེ་གཙོ་བོ་རབ་ཏུ་བྱས། ཨ་ནི་དེ་ནས་ཨ་ནི་ད་དེའི་སྒང་ལ་ཡ་ད་ལྟ་ཕུར་པ་ཚང་དཔལ་འབྱོར་ཟེར་ཅིག་ཡོད་རེད། སྔོན་མ་སྣེ་ལེན་ཁང་ནང་ལ་ཕྱག་ལས་གནང་མཁན། འོ་ཁོ་རང་གི་ཊར་དཔེ་ཡག་པོ་རེད། འོ་ཁོ་རང་བྱས། ཨ་ནི་ཕུན་ཚོགས་ཟེར་མཁན་ཅིག་ཡོད། ད་ལྟ་ཟློས་གར་གྱི་དེ་ག་ཚོད་རེད། སའུན་ཌི་ཨིན་ཇི་ནི་ཡར་བྱེད་མཁན་བྱས། འོ་ཁོ་རང་ཚོ་བྱས། ང་ཚོ་དེ་གས་དེ་རུབ་རུབ་བྱས། ཨ་ནི་དེ་རེད། ཨ་ནི་དེའི་གི་ཆེད་དུ་ད་བླུགས་གནང་དུས་དེའི་ག་ཚོད་འཚོ་རྟེན་བཟོ་འདྲ་ཅིག་ལ་ང་རང་ཡིན་ན་མ་ད་དམག་སྒར་ནས་རྩ་དགོངས་ཞུས་བྱས་ཅིག་སྒོར་མོ་100000ཙམ་ཅིག་འདུག། ཨ་ནི་ང་རའི་བསགས་པའི་200000ཙམ་ཅིག་ཡོད། 30000དེ་གི་ཨ་ནི་ཀེ་བལ་ཉོས་བྱས། སི་ཊར་ཊི་ཝི་ཌིཤ་ཀེ་བལ་ཉོས། ཨ་ནི་ཀེ་བལ་བཙུགས། ད་དེ་ཀེ་བལ་བཙུགས་ནས་མེག་ལོ་གན་ཇི་ལ་ཡ་ད་འཚོ་རྟེན་གྱི་བཟོ་འདྲ་ཅིག་འོ་དེ་རེད་དང་པོ་དེ། ཨ་ནི་དེ་ནས་རོལ་དབྱངས་ཚོགས་པ་དེ་ལ་ཡ་ཨ་ནི་མིང་འདི་ཨ་ནི་ཡར་ནས་མར་གསོལ་རས་གནང་རེད། གཟིམ་ཆུང་ནས་གཡག་ཟེར་ལབ་ཟེར་བྱས། ཨ་ནི་ང་ཚོས་དེ་ལ་ད་གཡག་ཟེར་ལབ་དགོས་རེད། ད་དེ་གཡག་ཚོགས་པ་དེ་ཨ་ནི་རོལ་དབྱངས་འདུག་སེ་བཙུགས་རེད་ང་ཚོ། སྤྱིར་བཏང་རེད། ད་འཕྲུལ་རོལ་ཆའི་གི་ཅིག་ཆ་རྐྱེན་དང་དེ་འདྲའི་མང་པོ་ཅིག་ཡག་པོ་ཅིག་འཛོམས་ཀྱི་མི་འདུག་བ། དེ་དང་གཅིག་བྱས། ཨ་ནི་ད་གཙོ་བོ་རབ་ཏུ་ཞུས་པ་ཡིན་ན་ང་རའི་ནང་གི་ཕལ་ཆེར་ཁྱིམ་ཚང་ཁོ་རང་པའི་ཞབས་ཕྱི་ཞུ་ཤོས་དེ་རེད། ད་སྔས་མ་60ཐམ་པ་དེ་ནས་ང་ཚོའི་པཱ་ལགས་དམ་པ་དེ་ཕེབས་ནས། ངའི་གཅུང་པོ་ལ་ཆ་བཞག་ནས་དྲིལ་བསྒྲགས་ལས་ཁུངས་ནང་ལ་ཕེབས་ཏེ་དྲིལ་བསྒྲགས་ཨང་ཀལ་ཟེར་དུས་ད་མིང་ཞེ་དྲག་གོ་ཡ་ཡོད་མ་རེད། བྱས་ཙང་འོ་དེ་བྱེད་དུས་ཨང་ཀལ་ལབ་ཀྱི་རེད་བ། དེ་བྱས་ཙང་ཨ་ནི་1000གི་ཐོ་ཐོན་པའི་སྒང་ལ་ཡ་ནང་མི་ང་ཚོའི་ནང་མི་ལ་ཡ་འགྲོ་ཡག་གི་ཅིག་ག་ཚོད་རེད། ཐོབ་ཐང་རེད་མ་སོང་གསུམ་ཙམ་ཡོད་རེད། ད་ཡིན་ན་འགྲོ་མཁན་ཅི་ཡང་ཡོད་མ་རེད། ད་བྱས་ཙང་ཨ་ནི་འཕང་ཐག་རབ་ཆོད་པ་མ་སོང་ཟེར་ནས་མི་འདུག། ཨ་ནི་ཁོང་ཚོས་ངའི་མིང་འདི་ད་ག་སེ་བླུགས་བཞག་དང་པ། ད་བླུགས་ཐོན་ཡོང་དུས་ཙམ་པ་ད་ང་འགྲོ་གི་མེད་ཟེར་ལབ་དགོས་རེད། ད་ཡིན་ནའི་གྲོགས་པོ་དང་ཚང་མས་ད་ངས་ལ་འཆམ་འཆམ་ལ་འདྲ་ལ་ཅིག་འགྲོ་ན་ཡག་པོ་རེད་ཟེར་བྱས་ ཨེ་ནས་འོ་ད་མ་གཞི་ཕ་ལ་ཕར་ཕྱིན་བྱས་ཅིག་མཐུན་རྐྱེན་རབ་ཅིག་བྱས་བྱས་འདུག་བསམ། 1000 ནང་ལ་ཅིག་ཕྱིན་མིན། ཨེ་ནས་དེ་ནས་ཕ་ནས་ཚུར་ལམ་སང་ཡོང་ཆོག་ཆོག་དེ་འདྲའི་མི་འདུག་ཨ། ཡང་ཤོག་གུ་དེ་གས་མ་འགྲིག་དུས། ཨེ་ནས་ཕ་གིར་ལས་ཀ་བྱས། ཅིག་ག་ཚོད་ཁང་པ་བཟོ་བཅོས་རྒྱག་ཡ་དང་དེ་འདྲའི། ཨེ་ཟླ་བ་6་ཚུར་ཡོང་། ཨེ་འདི་མཉམ་དུ་གི་ཊར་དེ་འདྲའི་དང་ཕེན་ཌར་ཟེར་མཁན་དང་དེ་འདྲའི་གི་ཊར་ཏོག་ཙམ་དྲག་ག་སྤུས་དག་ག་དེ་འདྲའི་དང་། ཨེ་ནས་འཕྲུལ་ཆས་དེ་འདྲའི་ག་ཚོད་རེད། མིའུ་ཟིག་གི་ད་ཅིག་ཡོད་ར། ཨི་ཕེག་དེ་འདྲའི་དང་འོ་དེ་འདྲའི་གི་འཕྲུལ་ཆས་དེ་འདྲའི་འཁྱེར་བྱས་ཚུར་ཡོང་། ཨེ་ཟླ་བ་6་དེ་ཡང་ལྟ་རྟོག་བྱས་འདུག་བ། ཀོན་སར་འདྲ་པོ་ཚུར་དེ་འདྲའི་རུ་བྱས་རེད། ཨེ་དེ་ནས་ད་གཞུག་གུ་ལ་ཨེ་ནི་ང་ཕར་འགྲོ་དུས་དེའི་བར་དུ་དེ་ལ་ཁོ་རང་ཚོས་ཀྱི་ཨེ་ནི་ད་ལྟ་དཔལ་འབྱོར་དང་ཐུབ་བསྟན་ཁོ་གཉིས་དང་བསྟན་འཛིན་ཁོང་ཚོ་རྐང་བྱས་བྱས། ད་བསྟན་འཛིན་ཟེར་ད་གྲོངས་ཚར་རེད། ཁོ་རྐང་བྱས་ནས་ཨེ་ནི་ཁོ་རང་ཚོས་ཀྱི་དེ་འདྲ་བྱས། ད་ལྟ་རང་བཙན་ཟེར་ཡ་ཅིག་གཙོ་བོ་དེ་དཔལ་འབྱོར་དེ་བཏང་ཡ་དང་། ཨ་ནི་ད་དུང་གཞས་དགའ་རོགས་ཅིག་ཡོད་རེད། ད་རྙིང་པ་རུ་དེ་འདྲ་ཡག་མ་བྱས་བྱས། ད་སི་ཌི་ཀེ་སེཊ་ཅིག་བཟོས་བཞག་རེད་པ། ཀེ་སེཊ། ད་གཡག་སྐབས་ལ་ད་དཔེ་ཆ་ཁོ་ཚོ་ཀོན་སར་རེ་ཚུགས་དུས་ཙམ་པ་ད་རང་བཙན་ཟེར་བྱུང་བ། དཔལ་འབྱོར་དང་ཁོ་ཚོ་འཛོམས་བསྡད་དུས། སྤོབས་པ་ཚང་དཔལ་འབྱོར་ཁོ་ཚོ་འཛོམས་ནས། འོ་དེ་དང་ད་ཅིག་འོ་དེ་འདྲ་བོ་ཅིག་ད་རྩོམ་པའི་ནང་ནས་འོ་དེ་འདྲ་རེད་བ། དེ་ཚོའི་གྲས་བལྟས་ཚེ་ཅིག་དགའ་མོས་རོགས་བྱེད་འདུག་རེད་བ། ང་ཚོ་བོད་མིའི་ལས་འགན་གཙོ་བོ་ནི། རྒྱལ་ཁབ་རང་བཙན་ལེན་རྒྱུ་དེ། སྤྱིར་བཏང་རོལ་ཆ་ཚོགས་པ་ཟེར་ཡ་དེ་མང་པོ་ཅིག་ལ་ཡ་ད་དེ་རེད་བ། དང་པོ་ད་ཁྱབ་བསྒྲགས་མེད་དུས་ང་ཚོ་བྱས་བྱས་མཉམ་དུ་ཞེ་པོ་ཅིག་བྱས། ཨ་ནི་ཡང་ཁྱབ་བསྒྲགས་ཡག་པོ་ར། ཨ་ནི་བུ་མོ་དེ་ཚོས་ཅིག་དོགས་པ་བརྒྱབ་ཡག་ཉེན་དང་ཅིག་མང་པོ་ཅིག་ལ་ཡང་ཁག་ཅིག་རྐང་པ་བྲོས་འགྲོ་ཡ་དེ་འདྲའི་འཛོམས་འཛོམས་ཏོག་ཙམ་ཆགས་འདུག་ག་འོ་དེ་འདྲ་ལ་ཅིག་རེད། ད་དེ་ཡིན་དུས་ཡིན་ནའི་ང་ཚོ་ལ་དེ་འདྲའི་དཀའ་ངལ་དེ་མ་རེད། ད་ཡིན་ནའི་ད་ལྟ་དཔེར་ན་ཐུབ་བསྟན་ཟེར་ཡ་དེ་ཁོ་རང་དེ་རེད། ག་རེ་ཆང་ས་བརྒྱབ་ཚར་རེད་བ། ཨ་ནི་དཔལ་འབྱོར་བའི་ནང་ཡོད་མཁན་རེད། སྐྱེ་དམན་སྤུ་གུ་ཡོད་མཁན་ཡིན་དུས་ཙམ་པ་ཨ་ནི་ཅིག་རོལ་ཆ་བཏང་བྱས་སྣང་བ་སྐྱིད་པོ་བྱས་བསྡད་ཡ་གོ་སྐབས་དེ་ཞུ་རྟག་པར་ཁག་པོ་ལ་ཅིག་འདུག་ག་ཨ་ནི་འདུག་སེ་འདུག་སེ་བྱས་ཨ་ནི་པར་གཅིག་དགོངས་པ་ཞུས། གཉིས་དགོངས་པ་ཞུས་བྱས་ཨ་ནི་མཐའ་མ་དེ་ཨ་ནི་ཡ་ནས་ད་ཅིག་ག་ཚོད་འདི་བ་མེད་པ་བཟོས་བཞག་ན་ད་ཁོ་ཚོ་ཅིག་ཡོང་གི་མི་འདུག་ཟེར་བྱས་འདུག་སེ་བཀའ་གནང་གི་འདུག་བྱས་ཙང་ཨ་ནི་ཕར་དེ་བྱེད་རྒྱུ་ཁེལ་རེད། ད་ང་ཚོ་བ་ཚོ་ཌི་སི་བེན་ཌི་བྱས། ཨ་ནི་དེ་ནས་གཅིག་ད་དེ་རེད། ག་ཚོད་གཅིག་ཞུ་ཡ་རྗེས་ལ་གཡག་རོལ་དབྱངས་ཚུགས་དུས་ཙམ་པ་ཨ་ནི་ཡག་ཞུས་གསོལ་རས་ཞུས་མེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་རང་གི་ཡིག་ཚང་ནས་མར་ཁྲི་བདུན་ཞིག་རོལ་ཆ་ཉོས་གསོལ་རས་གནང་རེད། འོ་དེ་ང་ཚོ་ཀ་ལི་ཀ་ཏ་ལ་ཕྱིན་བྱས་ཉོས། ཕྱིན་བྱས་རོལ་ཆ་དེ་ཚོ་ཉོས་བྱས་ཞེ་པོ་ཅིག་ཕན་ཐོགས་བྱུང་། འདུག་བྱས་བྱས་ཨ་ནི་མཐའ་མ་ད་ཚོགས་པ་ག་ཚོད་རེད། གཞུག་གུ་སྒྲིལ་འགྲོ་དུས་ཙམ་པ་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཡར་ཞལ་འདེབས་ཕུལ། གཡག་གི་ལེའུ་རེད་དེ་ཨ་ནི་འདུག་ད་རྫོགས་པ་རེད། ག་ཚོད་རེད། ད་ག་ཚོད་རེད། དེ་གའི་ཚིག་གི་ཐུགས་རེ་གནང་ནས་ཞིག་བྱུང་མ་སོང་རོ། ཡིན་ནའི་གཞུག་གུ་ཚུར་བཅར་དུས་ཙམ་པ་སྒོར་མོ་ཁྲི་བདུན་དེ་ང་རས་ཕུལ། ད་བུ་ལོན་གྱི་རྣམ་པ་བྱས་རྗེས། རྒན་སངས་རྒྱས་ལགས་ནས་ཨ་རི་རླུང་འཕྲིན་ཁང་དུ་ཕྱག་ལས་གནང་ཡོད་པ་མ་ཟད། བར་སྐབས་ཤིག་ནས་སྙུང་གཞི་ཡི་རྐྱེན་པས་མོ་ལུང་དང་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་བཞིན་དགེ་འདུན་པའི་སྒྲིག་ཁོངས་སུ་ཞུགས་ཏེ། ད་ལྟའི་ཆར་རྒྱལ་བའི་ཕོ་བྲང་དུ་ཕྱག་ལས་གནང་མུས་ཡིན་པ་རེད། ཝོ་ཡིས་ཨ་མེ་རི་ཀའི་ནང་ལས་ཀ་བྱེད་ཀྱི་བྱེད་ཀྱི་ལོ་ལྔ་བཅུ་ང་གྲངས་ཅིག་ནས་ཨ་ནི་ང་ཞེ་པོ་ཅིག་ན་སོང་བ། ན་ནས་ཨ་ནི་ད་སོ་སོའི་སྤུན་ཀྱག་དང་ངོ་ཤེས་པ་གང་གས་ཀྱིས་ཅིག་མོ་ལུང་གསུང་སྟངས་རོགས་ཞུ་དུས་ཙམ་པ་ལུས་སྒྱུར་བྱེད་དགོས་འདུག་ད་ལུས་སྒྱུར་བྱེད་དགོས་ཟེར་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་བྱུང་ན་གྲྭ་པ་བྱེད་དགོས་ཟེར་འདུག་འོ་དེ་ཟེར་འདུག་ཨ་ནི་ད་དཔེར་ན་དེ་ནས་ག་རེ་ཟེར་རེད། ང་ཚོ་དམག་སྒར་ནང་བསྡད་དུས་བདུན་ཅུ་དོན་གྲངས་ནང་ལ་ཟླ་དྲུག་ཕེབས་རེད་བ། མངའ་རིས་རིན་པོ་ཆེ་ཕེབས་ཡོད་རེད་བ། དེ་དུས་དེ་དང་རིན་པོ་ཆེ་མཉམ་དུ་དཔེ་འབྲེལ་བ་བྱུང་རྗེས། རིན་པོ་ཆེ་གིས་ད་གྲྭ་པ་ད་བྱེད་དགོས་ཀྱི་མ་རེད། བྱས་ཙང་ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཞུ་འོ་གསུང་གི་འདུག་དེ་ཉི་མ་གཅིག་ཨ་ནི་ཞལ་པར་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་ཞུས་པ་ཡིན། ཨ་ནི་དེ་ད་གྲྭ་པ་བྱས་ན་ཡག་གི་རེད་བ་བཀའ་གནང་གི་འདུག་ཨ་ནི་ཚུར་ཤོག་ལས་ཀ་ཆུང་ཙག་དེ་འདྲ་བྱས། ཨ་ནི་ཆོས་ཀྱི་སློབ་སྦྱོང་མུ་མཐུད་བྱས་ན་འོ་དེ་མི་ཚེ་ལ་ཡག་ཤོས་རེད་བཀའ་གནང་གི་འདུག་གསུངས་འདུག་ངས་འོ་དེ་ཡིན་ད་ཡིན། ཐུགས་རྗེ་གནང་ཞུས། ད་ང་ད་ག་རང་བྱེད་ཀྱི་ཡིན་ཞུས། བྱས་ཙང་ད་དེ་ཞབས་ཕྱི་ད་ག་ཚོད་རེད། སོ་སོའི་འཇོན་ཚོད་དཔག་ཚོད་གང་ཐུབ་ཐུབ་ཅིག་འོ་འདུག་སེ་བྱས་བྱས་ད་ད་ལྟ་སྐུ་སྲུང་ང་ལ་སློབ་སྟོན་བྱེད་ཡ་རོགས་པོ་ད་དེ་སྐྱབས་མགོན་རིན་པོ་ཆེ་གི་འདུག་བ། ད་ས་ཁང་གི་ དེ་དོ་དམ་ལྟ་རྟོག་བྱེད་ཡ་དེ་འདྲས་དེ་འགན་དབང་གནང་ཡོད་རེད། འོ་དེ་འདྲས་དང་ཅིག་ག་ཚོད་རེད། དེ་ནི་གཟེངས་རྟགས་ཕུལ་བ་དེ་ཡ་ཕྱོགས་སྒྲིག་ཞུ་ཡ་དང་ཅིག་ད་ང་རའི་འཇོན་ཚོད་དཔག་ཚོད་ག་རེ་བྱེད་སོང་བ་དེ་འོ་ད་ཅིག་བྱས་ནས་འོ་ད་དེ་འདྲས་སུ་ད་ལྟ་དེ་དངོས་གནས་དྲང་གནས་སྐྱིད་ཐག་ཆོད་ཅིག་འགྲོ་ཡ་འདུག་ཡོད། ད་ང་རང་བྱས་ཙང་ད་མི་ཚང་མས་ལབ་གོ། རི་ཝར་སི་གེ་ལ་འགྲོ་མཁན་གྲས་སུ་ཆགས་བསྡད་ཡོད་རེད། ད་ད་དུས་གཞན་མའི་གྲྭ་པ་བྱས་མར་ལོག་འདུག་བྱས་ང་ད་ཡང་ཡར་ལྟག་ལོག་རྒྱབ་འགྲོ་འདུག་འདི་ད་སྐལ་པ་བཟང་པོ་བྱུང་རེད་བ། ད་ཡིན་ནའི་ང་རས་གཞན་མའི་གའི་དམིགས་བསལ་གའི་གཞས་དང་འབྲེལ་བའི་སྐོར་ལ་ནི་ང་གའི་ཞུ་ཡ་གའི་མི་འདུག་ད་ང་ཚོའི་གི་ཅིག་ག་ཚོད་རེད། མི་གཅིག་གི་མི་ཚེའི་ནང་གི་ལོ་རྒྱུས་ཟེར་ནས་མི་འདུག་ང་རང་དང་ཅིག་ང་ཚོའི་གི་ད་ག་ཚོད་རེད། རོལ་དབྱངས་ཚོགས་པའི་གི་ད་ཅིག་བྱས་རྗེས་དང་ཅིག་ལེ་ག་སི་སོགས་ཅིག་ག་ཚོད་རེད། ད་ཅིག་བསྟན་ཡ་ཡོད་པ་རེད་འདུག་ད་དེ་གཅིག་པོ་རེད། ཅིག་དེ་བརྩི་གི་ཡོད་རེད་བ། གང་ཡིན་ཟེར་ན་ད་དེ་དཔེ་དེ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་དཔེ་མཉེས་པོ་གནང་། བོད་མི་མང་ཚང་མས་ཞེ་པོ་ཅིག་བྱས་བྱས་དཔེ་སློབ་གྲྭ་དང་དུ་བ་མང་པོ་བཏང་གི་འདུག་ཨ། བཏང་ཡ་ཅིག་དེ་ཙམ་པ་ད་དེ་སོ་སོ་དགའ་ཚོར་རོབ་ཅིག་སྐྱེ་གི་འདུག་ལྷ་རབས་བྱུང་ན་ང་ཚོའི་ད་དཔེར་ན་གཞོན་སྐྱེས་ཚོ་ད་དེང་དུས་ཀྱི་ཤེས་བྱ་ཡོན་ཏན་གྱིས་ཕྱུག་པ་ཤ་སྟག་རེད་བ། དཔེར་ན་དེང་སང་ད་མི་སྣ་ཚང་མ་ལ་ཡ་ཕོན་ཡོད་རེད། ཨ་ནི་ཝི་ཀི་པི་ཌི་ཡ་བརྒྱུད་བྱས་ད་སུ་གཅིག་ལ་སྐད་ཆ་དྲི་དགོས་མ་རེད་བ། སྒང་ག་མཁས་དབང་ཆགས་ཚར་རེད་ད། ད་ཡིན་ནའི་བསམ་བློ་གཅིག་ག་རེ་བཏང་འདུག་ཟེར་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ང་རའི་བསམ་ཚུལ་རེད་ད། སྒེར་གྱི་ད་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་ནའི་འདི་ག་ཚོད་རེད། བཤད་པ་དེ་ག་གཅིག་པོ་ལ་མ་ཡིན་པ་བྱས་ག་རེ་བྱེད་ཀྱི་འདུག་དེ་གཅིག་དབྱེ་འབྱེད་རེ་བྱེད་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་གཅིག་ཕན་གྱི་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་ནས་ནི་ད་དམ་པའི་ཆོས་དེ་རེད་བསམ་གྱི་འདུག་ཆོས་དེ་དངོས་གནས་དྲང་གནས་ད་གཅིག་ཕྱི་རྒྱལ་དེ་ཚོ་མང་པོ་ཅིག་ད་དཔེར་ན་ཡིད་འཕྲོག་ནས་ད་བོད་ཡིག་སྦྱང་ག་ཡོང་གི་ཡོད་རེད་བ། ད་གང་ཡིན་ཟེར་ན་ཆོས་ཀྱི་བཅུད་དེ་ལེན་ཡ་དེ་ཨ་ནི་བོད་ཡིག་དེ་ནང་ལ་མ་གཏོགས་ལྷག་ཡོད་མ་རེད་བ། ད་སྤྱིར་བཏང་ང་རང་ལ་ངེས་པ་རེད་ཅིག་ད་ཅིག་གྲྭ་པ་བྱས་ནས་འདུག་བ། གསུང་ཆོས་ཉན་དེ་བྱས་བྱས་ད་འོ་ད་ངེས་པ་རེད་ཅེ། VOA་ནང་ལས་ཀ་བྱས་ཡིན། དམག་མིའི་ནང་ལ་བྱས་ཡིན། དམག་མིའི་ནང་ལ་དཔོན་པོ་བྱས་ཡིན་རེད་བ་ང་ཚོ། ད་ཡིན་ནའི་མཐའ་མ་རེད་དེ་གས་བསྟན་ཡག་སུ་མི་འདུག་ཨ། དེ་འདྲས་རེད། འོ་ད་དེ་གཉིས་གཉིས་དེ་གས་ཅིག་ག་ཚོད་རེད། ང་རའི་འབོད་སྐུལ་ཡིན་རེད་བ། བསམ་འཆར་དང་འབོད་སྐུལ་དེ་དེ་གཉིས་གཉིས་ཅིག་ཞུས་ན་ཕན་ཐོགས་མི་ཡོང་བསམ་པའི་རེ་བ་རེ་ཅིག་ཡོད། གཞན་ང་ལ་གས་ཞུ་ཡ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་མ་གཏོགས།